ང་ཚོ་ལྟེ་གནས་ཁང་གི་ངོས་ནས་ཡ། ཡིད་ཆེས་བརྟན་པོ་ཡོང་ཡ་གཅིག་འདི་ག་རེ་རེད་ཟེར་ལབ་པ་ཡིན་ན། རྩོད་རྙོག་འདི་མི་ཚེ་ཆ་ཤས་ཤིག་ཡིན་པ་དང་། རྩོད་རྙོག་འདི་ལ་ཡ་ནུས་པ་ཆེན་པོ་ཡོད་བསྡད་པ། ནུས་པ་དེ་གྱད་དེ་བཟང་ཕྱོགས་ལ་བསྒྱུར་ཐུབ་ཡ་ཡོད་པ་ཅིག་ལ་ང་ཚོ་ཡིད་ཆེས་དང་ལག་ལེན་བརྟན་པོ་བྱས་ནས་འགྲོ་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ཙང་། ལྟེ་གནས་ཁང་མུ་མཐུད་ནས་གནས་ཐུབ་ཡ་དང་ད་དུང་མདུན་སྐྱོད་ཡོང་ཡ་ལ་ཡ་ནུས་པ་ཏན་ཏན་ག་ལ་གང་འཚམ་ཅིག་ཐོན་ཡོད་པའི་གི་རེ་བ་ཞུ་གི་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། དེ་རིང་འདིར་ང་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ལ་ཡ་འདུག་བཅར་བསྡད་ཡོད། རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ལྟ་བུ་ཆ་མཚོན་པ་ཡིན་ན། ད་ལོ་2026་གི་སྤྱི་ཟླ་5་པ་ནས་བྱས་བྱས་ད་ལོ་25་ཧྲིལ་པོ་འཁོར་བའི་གི་དུས་ཚིགས་ཤིག་ཏུ་ཆགས་བསྡད་ཀྱི་འདུག་སོང་ཙང་ཨ་ནི་ད་ལྟ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་ད་ལྟ་ཀརྨ་ལེགས་བཤད་ལགས་དང་ལྷན་དུ་ཨ་ནི་ལྟེ་གནས་ཁང་དེ་ཉིད་ཀྱི་ད་བྱུང་བའི་གི་བརྒྱུད་རིམ་དང་མཉམ་དུ་ཨ་ནི་ལས་དོན་བྱེད་ཕྱོགས་ག་འདྲ་ཡིན་མིན་དེ་འདྲའི་གི་ཐོག་ལ་ཡ་གླེང་མོལ་ཐུང་ཐུང་ཞིག་ཞུ་གི་ཡིན། ཀརྨ་ལེགས་བཤད་ལགས་ཐོག་མ་ང་ཚོ་དུས་ཚོད་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ད་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ལྟ་བུ་ཆ་མཚོན་པ་ཡིན་ན། ད་2001་གི་སྤྱི་ཟླ་5་པའི་ཚེས་1་ནས་བྱས་བྱས་ད་འགོ་འཛུགས་གནང་། ཨ་ནི་ད་ལོ་ཆ་མཚོན་པ་ཡིན་ན་ད་ལོ་25་ཧྲིལ་པོ་འཁོར་བའི་གི་དུས་ཚིགས་ཤིག་ཆགས་བསྡད་ཀྱི་འདུག་ད་བརྒྱུད་རིམ་འདི་ལ་ཡ་ཆ་མཚོན་པ་ཡིན་ན། འདི་ནང་ལོགས་ལ་ད་དགོན་སྡེ་ཁག་རེད། སློབ་གྲྭ་རེད། ཚོགས་པ་སྒྲིག་འཛུགས་རེད། གཞིས་ཆགས་ཁག་རེད། དེ་འདྲ་མང་པོ་ཅིག་ལ་ཡ་ཟབ་སྦྱོང་ཕུལ་བ་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ད་དེ་འདྲའི་གི་བརྒྱུད་རིམ་ཅིག་ལ་ཡ་ད་ད་ལྟ་ལོ་25་འཁོར་དུས་ཕྱི་བལྟས་ཅིག་ལྟ་བ་ཡིན་ན་ཨ་ནི་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ན་ཀརྨ་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་དང་འབྲེལ། ཨ་ནི་ད་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་དབུ་བརྙེས་ནས་ད་ལོ་ད་མི་ལོ་ཧྲིལ་པོ་25་དུ་འཁོར་གྱི་ཡོད་རེད། བྱས་ཙང་ད་དེ་ཕྱི་མིག་ཅིག་དེ་སྡོམ་ཚིག་ཅིག་བརྒྱབ་པ་ཡིན་ན། ད་ང་རང་སྒེར་འདྲ་པོ་བཤད་པ་ཡིན་ན། ལོ་20 རྩ་གྲངས་ཅིག་ལ་ད་དེ་ལྟེ་གནས་ཁང་དེ་དུ་བཙུགས་པ་རེད། ད་ད་ལྟ་ལོ་50་ནང་ལ་སླེབས་འགྲོ་གི་རེད། དེ་རིན་ཐང་འདི་ལ་ཡང་དངོས་གནས་དོན་དང་ལྡན་པ་ཞིག་བྱུང་ཤག་བསམ་བསམ་འདྲ་ཅིག་དྲན་ཡག་གི་དགའ་བ་སྒོམ་དགོས་ཡག་ཅིག་དང་སྤོབས་པ་སྐྱེ་དགོས་ཡག་གི་གནས་ཚུལ་འདྲ་པོ་ཞིག་ཆགས་ཀྱི་འདུག་ད་སྤྱིར་བཏང་ཚོགས་པ་དང་སྤྱི་ཚོགས་ག་འདྲ་ཅིག་ཡིན་པས་ནས་ཁོ་དང་པོ་བཙུགས་ཡོང་དུས་ལས་སླ་པོ་ཅིག་གཏན་ནས་ཡོད་མ་རེད། ཁོ་ལ་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་ཡག་ཡོང་གི་ཡོད་རེད་དེ། ཡིན་ནའི་ང་ཚོ་གདོང་ལེན་བྱེད་དགོས་ཡག་མང་པོ་བྱུང་ལ། ཡང་དགའ་བ་སྐྱེ་དགོས་ཡག་དེ་འདྲའི་མང་པོ་ཞིག་བྱུང་སོང་ཞེས་ཞུ་ཡས་བྱེད། ད་རྩ་བའི་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་འདི་གི་བྱུང་རིམ་གྱི་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། རྩ་བའི་ད་གཙོ་བོ་འཛམ་གླིང་ཞི་བདེའི་དེད་དཔོན་ཨ་ནི་ང་རང་ཚོ་བོད་མི་ད་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཌེན་མག་ལ་ཆིབས་བསྒྱུར་གནང་། ཨ་ནི་ཌེན་མག་ལ་ཆིབས་བསྒྱུར་གནང་པའི་སྐབས་སུ་ལ་ཡ་དམིགས་བསལ་ཌེན་མག་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་ཨ་ནི་གསར་གཏོད་གནང་མཁན་དང་འགན་འཛིན་ལྕམ་སྐུ་ཨེལ་ས་ཧེ་མ་རིག་ཁོང་རང་དམིགས་བསལ་སྐུ་མདུན་ལ་ཡ་ཆེད་བཅར་ཞུས་བྱས་ནས། ད་ང་ཚོ་ཌེན་མག་འདི་རྒྱལ་ཁབ་ཆུང་ཆུང་བྱས། ཡིན་པས་ཡིན་ན་ཅིག་གི་འཛམ་བུ་གླིང་རྒྱལ་ཁབ་གཞན་དང་བསྡུར་བ་ན་ཏོག་ཙམ་ཅིག་མ་འདྲ་ཞིག་ཡོད། ད་འདི་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་སྒྱུ་རྩལ་དེ་ཡས་དེ་ནུས་པ་ག་ལ་གང་འཚམ་ཞིག་ཐོན་གྱི་འདུག་ཨ་ནི་བོད་པའི་སྤྱི་ཚོགས་ལ་འདི་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་པས་ཅེས་ནས་བཀའ་འདྲི་གནང་དུས་ཙམ་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་མཉེས་ཆེན་པོས་ད་འདི་ང་ཚོ་བོད་པ་ལ་ད་མེད་དུ་མི་རུང་བ་ཞིག་ཆགས་བསྡད་ཤག་ང་རང་ཚོ་བོད་ལ་ཡོད་མཁན་འདི་གས་འདི་ཨ་ནི་རྒྱ་མི་གི་སྡུག་སྦྱོང་མནར་གཅོད་འོག་ལ་འདུག་སེ་མྱངས་བསྡད་ཡ་དང་། བཙན་བྱོལ་ཡོད་པ་ཡིན་ནའི་ཨ་ནི་སོ་སོའི་ལུང་པ་མེད་པ་བྱས། ཨ་ནི་མིའི་ལུང་པ་གྱར་ནས་དཀའ་ངལ་མང་པོ་ཞིག་དང་གདོང་ལེན་བྱེད་དགོས་ཡ་ཞིག་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ཐབས་ལམ་འདི་གས་འདི་བྱུང་བ་ཡིན་ན། འདི་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་འདི་ང་ཚོ་ནང་པའི་གི་ཅིག་གི་ལག་ལེན་དང་གྲུབ་མཐའ་དང་འབྲེལ་བ་ཆེན་པོ་ཡོད་བསྡད་པ། ཨ་ནི་སྤྱི་ཚོགས་མི་ལ་ཡ་ཕན་ཐོགས་ཡ་ཅིག་ཡིན་པ་ཡིན་ཙང་ཨ་ནི་རྒྱབ་སྐྱོར་གནང་རོགས་བྱས་ཞེས་ནས་ཞུས་གནང་བ་རེད། ཨ་ནི་འདི་ནས་མུ་མཐུད་ནས་1998 99་ལ་ཡ་ཨ་ནི་ཌེན་མག་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ཁོ་རང་ཚོ་རང་གི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་རྣམ་པ་ཚོ་རེད། ཨ་ནི་ད་འདི་ནས་མར་གཞིས་ཆགས་ལ་བཅར་བའི་སྐབས་སུ་ལ་ཨ་ནི་ད་ཏོག་ཙམ་ཅིག་དཀའ་ལས་ཤིག་འཕྲད་པ་རེད། དཀའ་ལས་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཌེན་མག་ནས་དབྱིན་ཇི་ལ་བསྒྱུར། དབྱིན་ཇི་ནས་ཡང་བསྐྱར་བོད་ཡིག་ལ་བསྒྱུར་ཡོང་དུས་ཙ་ནས་ཨ་ནི་ཁོ་སྐད་ཡིག་གི་ཐོག་ནས་ཨ་ནི་ཏོག་ཙམ་ཅིག་དཀའ་ལས་འཕྲད་དུས། ཨ་ནི་ད་ བོད་པ་རང་གིས་བོད་པ་རང་ལ་སྤྲད་ཐུབ་ཡ་ཞིག་བྱུང་བ་ཡིན་ན་ཡག་པོ་འདུག་བྱས་བྱས་ནས་བཀའ་མོལ་བྱུང་། འདི་བཀའ་མོལ་བྱུང་བ་གཞིར་བཟུང་གིས་ནང་སྲིད་ལྷན་ཁང་གི་ཁྱབ་ཁོངས་སྟངས་འཛིན་འོག་ལ་ཡ་ད་སྦྱོང་བརྡར་སྤྲད་མཁན་གྱི་སྦྱོང་བརྡར་ཐེངས་དང་པོ་དེ་2000་ཐམ་པའི་ལོ་ལ་འགོ་བཙུགས་པ་རེད། ད་ང་ཚོ་བོད་ཕྱི་ནང་གཉིས་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་ཁག་ཅིག་ང་ཚོ་མཉམ་ཞུགས་བྱེད་ཡག་གི་གོ་སྐབས་བྱུང་བ་རེད། བྱས་ཙང་ད་འདིའི་སྐབས་སུ་ལ་ཡ་ཐོག་མ་ཟབ་སྦྱོང་འགོ་བཙུགས་པའི་སྐབས་སུ་ལ་དམིགས་བསལ་གཟིམ་ཆུང་ལ་ཡ་མཇལ་ཁ་བྱེད་ཡག་དང་། སྐབས་དེ་དུས་དཔེ་ཐུགས་ལྷོད་ལྷོད་དང་མཉམ་དུ་ལ་ཡ་བཀའ་བསྡུར་གནང་ཡག་བྱུང་བའི་ནང་ལོགས་ལ་ཡ་ད་འདི་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་ཁྱེད་རང་ཚོ་ཚང་མ་གཞོན་སྐྱེས་རེད་ཤག་ཁྱེད་རང་ཚོ་མི་ཚེ་ལ་ད་ཕན་ཐོགས་ཀྱི་རེད། དེ་ནས་ཁྱེད་རང་ཚོ་མི་ཚེ་གཅིག་པོ་ཙམ་མ་ཡིན་པ་ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡག་ཞིག་བྱུང་བ་ཡིན་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་དེའི་ཐོག་ལ་དགོངས་པ་བཞེས་བསམ་བློ་བཏང་། ཅིག་དེ་འདྲའི་གི་ཚོགས་པ་འདྲ་བོ་སྒྲིག་འཛུགས་འདྲ་བོ་ཞིག་བྱུང་བ་ཡིན་ན། ང་རང་ཚོ་བོད་པ་ལ་ཕན་ཐོགས་པ་ཞིག་ཡོང་གི་རེད་ཅེས་བཀའ་མོལ་གནང་བ་ཡིན་ཙང་། ང་ཚོ་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་དེ་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ཅིག་ད་དེ་འདྲ་བཙུགས་ཡག་གི་ཐོག་ལ་ཡ་བཀའ་བསྡུར་བྱེད་ཀྱི་ནས། ད་མཐའ་མ་དེ་ཕྱི་ལོ་2001་ཟླ་བ་5་པའི་ཚེས་1་ཉིན་མོ་འདི་ལ་ཡ་ནང་སྲིད་ལྷན་ཁང་གི་ཁྱབ་ཁོངས་སྟངས་འཛིན་འོག་ལ་ཡ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་འདི་འདུག་སེ་དབུ་བརྙེས་པ་རེད། ད་ལྟ་ཡིན་ན་ཡང་ད་ལྟ་འདི་གཞུང་འབྲེལ་མ་ཡིན་པ་ཆགས་བསྡད་ཡོད་རེད། བྱས་ཙང་ད་དང་པོ་ཁྱབ་ཁོངས་སྟངས་འཛིན་འོག་ལ་གནས་པ་རེད་དེ། ཡིན་ན་ལོ་གསུམ་རིང་གང་འདི་ནང་སྲིད་བྱས། ད་འདི་ནས་ད་གཞུང་འབྲེལ་མ་ཡིན་པ། བྱས་ཙང་ད་འདི་ང་ཚོ་དང་པོ་འགོ་བཙུགས་དུས་ཙ་ནས་ད་ག་རང་ད་ད་རིང་རྟེན་འབྲེལ་ཡག་ག་ཅིག་ལ། ད་ལོ་ང་ཚོ་ལོ་25་གི་དུས་སྟོན་དེ་ཡང་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་གི་གོ་སྟོན་དང་བྱམས་བརྩེའི་ལོ་དང་འཁེལ་བསྡད་པ་དང་། ད་རིང་ཡང་ང་ཚོ་དེ་ཡིག་ཚང་དེ་ཡང་ད་ལོ་མང་པོ་ཅིག་ཀྱང་ཕར་ཕྱི་ལོགས་ལ་བསྡད་པ་རེད་དེ། ཡང་བསྐྱར་དུ་ང་རང་ཚོ་ཐེངས་མ་དང་པོ་ནང་སྲིད་ནས་དེ་ཁང་པ་ཁང་མིག་གཅིག་དང་གཉིས་ཡར་རྒྱས་གསུམ་བྱས་བྱས་ནས་འགོ་བཙུགས་པ་རེད། བྱས་ཙང་དེ་འདྲའི་གི་བརྒྱུད་རིམ་ནས། ང་ཚོ་འགོ་བཙུགས་བསྡད་པ་ད་རིང་ཡང་དེའི་ནང་ལོགས་རང་ནས་བྱེད་ཡ་དེ་རྟེན་འབྲེལ་ཡག་པོ་བྱུང་སོང་། ད་འདི་ནས་ལོ་གསུམ་གྱི་རྗེས་ལ་ཡ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་ད་དེ་ནང་སྲིད་ལ་ད་འདུག་སེ་འབྱར་བསྡད་པ་ཡིན་ན། ཁྱེད་རང་ཚོ་ལ་ཡ་ལས་ཀ་བྱེད་ཡ་ལ་འགོག་རྐྱེན་ཆེན་པོ་ཡོང་གི་རེད། གང་ཟེར་ན་ནང་སྲིད་དེ་ཁོ་གཞུང་འབྲེལ་གྱི་བྱེད་སྒོ་ཅིག་ཆགས་འགྲོ་གི་རེད། ཁྱེད་རང་ཚོ་དངོས་གནས་ད་ལས་ཀ་འདི་ཁྱབ་ཆེན་པོ་ཞེ་པོ་ཅིག་བྱེད་ཡ་དང་ལས་ཀ་སྟབས་བདེ་པོ་ཡོང་ཡ་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ངོ་བོ་ཅིག་བྱུང་བ་ཡིན་ན། གཙང་མ་ཞིག་བྱུང་བས་ན་ཡག་པོ་ཡོད་རེད་ཟེར་བྱས་ནས་ལམ་སྟོན་ཕེབས་པ་གཞིར་བཟུང་གིས་ང་ཚོ་ད་ད་ལྟའི་ཆ་ལ་བྱས་པས་ན་ད་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་འདི་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་ཡོད་བསྡད་པ། དམིགས་བསལ་ད་ལོ་འདི་གའི་དེ་རིང་ལ་ཡ་ང་ཚོ་ལས་ཀ་ལ་ཡ་བོད་མི་ཙམ་མ་ཡིན་པ་འཛམ་བུ་གླིང་ཕྱོགས་ཡོངས་ནས་ཅིག་གི་ངོས་ལེན་དང་འདི་ལ་ཡ་ཆེ་མཐོང་དང་རིན་ཐང་བརྩི་ཡ་གི་ད་ལྟེ་གནས་གལ་ཆེན་པོ་ཞིག་ཤེས་ཡོན་དང་འབྲེལ་བ་ཡོད་བསྡད་པའི་ལྟེ་གནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ལགས། ལགས་སེ། ད་རྩ་བའི་ང་ཚོ་འགྲོ་བ་མིའི་གི་སྤྱི་ཚོགས་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་རྩོད་རྙོག་ལབ་ཡ་དེ་ད་དེ་སྔ་ཡང་བྱུང་ཡོད་རེད། ད་ལྟ་ཡང་བྱུང་གི་རེད། མ་འོངས་པ་ལ་ཡང་མུ་མཐུད་ནས་བྱུང་འགྲོ་བསྡད་ཡ་གི་ཅིག་གནས་སྟངས་ཆགས་བསྡད་ཀྱི་རེད་ལ། དེ་ཡིན་དུས་ད་རྣམ་པ་ཚོ་གིས་ད་ལྟ་ལོ་25་ནང་ལོགས་ཀྱི་ཕྱག་ལས་གནང་བའི་གི་བརྒྱུད་རིམ་གྱི་ཁྲོད་ནས་ད་ཅིག་རྩོད་རྙོག་ཞེས་དུས་ཙམ་པ་ལ་ག་འདྲའི་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན། ད་རྩ་བའི་ཚོགས་པ་གི་མིང་ཁོ་རང་ད་ཅིག་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ཆགས་བསྡད་ཀྱི་ར། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་། དེ་ཡིན་དུས་ཙམ་པ་ལ་རྩོད་རྙོག་ལ་ཙམ་པ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། འདི་ཡང་སེལ་ལ་ཐབས་ལམ་ཅིག་དགོས་ར། དེ་རྣམ་པ་ཚོ་གི་གཞི་རྩའི་ད་ཚོགས་པ་གི་ལྟ་གྲུབ་དེ་ག་རེ་ཆགས་བསྡད་ཡོད། ལགས་སོ། ཐུགས་རྗེ་གནང་། དཔེ་ད་འདི་གནད་འགག་ཞེ་པོ་ཞིག་རེད་བསམ་གྱི་འདུག་བྱས་ཙང་རྩོད་རྙོག་ཟེར་ཡ་ཚིག་འདི་ང་ཚོ་ད་ལྟ་འདུག་སེ་ལྟ་དུས་ཙ་ནས་ཐོག་མ་དང་པོ་ང་ཚོ་འགོ་བཙུགས་ནས་ད་ལས་འགུལ་ཆུང་ཆུང་ཞིག་སྤེལ་ནས་གཞིས་ཆགས་ཁག་ལ་འགྲོ་དུས་ཙ་ནས་ང་ཚོ་རྩ་ལ་ཁྱོན་ནས་ཡོང་དགོས་ཀྱི་མེད། ག་ཟེར་ན་ང་ཚོ་དེ་ལ་ཁྱོན་ནས་རྩོད་རྙོག་རྩ་བ་ཉིད་ནས་མེད་ཟེར་ཡ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་མྱོང་། བྱས་ཙང་ད་ང་ཚོ་གི་རྩོད་རྙོག་ལབ་ན་ག་རེ་ལབ་དགོས་རེད་ལབ་ན། རྩོད་རྙོག་ལབ་ཡ་འདི་ཁོ་རང་གོང་ས་མཆོག་གིས་བཀའ་ད་ག་རང་ང་ཚོ་ལ་གནང་སོང་། གལ་སྲིད་མི་ལ་རྣམ་དཔྱོད་ཡོད་པ་དེ་སྲིད་དུ་རྩོད་རྙོག་དེ་ཡོང་གི་རེད། བྱས་ཙང་རྩོད་རྙོག་མེད་པ་བཟོ་ཡ་ཡོད་མ་རེད། རྩོད་རྙོག་དེ་ང་ཚོ་མི་ཚེ་གི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་ལ་ཡ་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྩོད་རྙོག་ལ་གདོང་ལེན་བྱེད་པའི་སྐབས་སུ་ལ། ང་ཚོ་བྱེད་སྟངས་འདི་གི་ཐོག་ནས། བྱས་ཙང་ང་ཚོ་གི་ངོས་ལེན་འདི་ག་རེ་ལ་བྱེད་དགོས་རེད། རྩོད་རྙོག་ལ་ལབ་ན་ག་འདྲ་ཅིག་ལ་གོ་དགོས་རེད་ལབ་ན། རྩོད་རྙོག་ལབ་མཁན་འདི་མི་མཐུན་པ་ཅིག་གི་རྐྱེན་བྱས་ནས་ཡོང་གི་ཡོད་རེད། བྱས་ཙང་མི་མཐུན་པ་ཡོད་པ་ཚང་མ་སྡུག་ཅག་རེད་པས་ཟེར་ན་སྡུག་ཅག་མ་རེད། བྱས་ཙང་རྩོད་རྙོག་འདི་ མི་བཟང་པོ་ཅིག་ལ་ཡང་འཕྲད་ཀྱི་རེད། མི་ངན་པ་ཅིག་ལ་ཡང་འཕྲད་ཀྱི་རེད། བྱས་ཙང་རྩོད་རྙོག་འདི་བཟང་པོ་ཆགས་དང་སྡུག་ཅག་ཆགས་དེ་རྩོད་རྙོག་འཕྲད་མཁན་གྱི་ཚོགས་པ་གཉིས་ཡིན་ནའི་རེད། རྒྱལ་ཁབ་གཉིས་ཡིན་པ་ཡིན་ནའི་རེད། གང་ཟག་གཉིས་ཡིན་པ་ཡིན་ནའི་རེད། ཁོ་རང་གཉིས་ཀྱི་གདོང་ལེན་བྱེད་སྟངས་དེ་ག་འདྲས་བྱེད་ཀྱི་ཡིན་པས། རྩོད་རྙོག་དེ་དྲག་པོའི་ལམ་ལ་འཇུག་གི་ཡིན་པས། ཨ་ནི་རྩོད་རྙོག་དེ་ཞི་བའི་ལམ་ལ་འཇུག་གི་ཡིན་པས། བྱས་ཙང་དང་པོ་ང་རང་ཚོ་རྩོད་རྙོག་འདུམ་འགྲིག་གི་རིག་གནས་ཁོ་རང་ག་འདྲས་སེ་བྱུང་བ་རེད་ཟེར་ལབ་པ་ཡིན་ན། ནུབ་ཕྱོགས་པ་གི་དམག་འཁྲུག་ཆེན་པོ་གཉིས། འཛམ་གླིང་དམག་ཆེན་གཉིས་བྱུང་ནས་གོད་ཆག་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། བྱས་ཙང་ད་དེ་དུས་ང་ཚོ་རྩོད་རྙོག་ལ་ཡ་གདོང་ལེན་བྱེད་སྟངས་དེ་ཤོར་དང་ཐོབ། ཨིན་ཇི་ནང་ལོགས་ན་win and loss ལབ་ཀྱི་འདུག་བ། བྱས་ཙང་ད་ཤུགས་ཆེ་དེ་གི་དབང་ཤུགས། ཁྲིམས། མཚོན་ཆ་བེད་སྤྱོད་བཏང་ནས་ཐོབ་པ་དང་། ཨ་ནི་ཕྱོགས་གཞན་པ་དེ་མར་གཉའ་གནོན་བྱེད་ཡག་གི་བརྒྱུད་རིམ་ཅིག་རེད་ཤག་ད་འདི་གི་བེད་སྤྱོད་བྱས་པ་ཡིན་ན། མཐའ་མ་དེ་ལ་ཕྱོགས་གཉིས་ཆ་ཤོར་གྱི་འདུག་མ་གཏོགས་གཉིས་ཆ་ཐོབ་ཀྱི་མི་འདུག་གཉིས་ཆ་ཤོར་གྱི་འདུག་བྱས་ཙང་ད་ཐབས་ལམ་གཞན་པ་དེ་ག་རེ་སྒང་ལ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། ཨ་ནི་ཐབས་ལམ་གཞན་པ་དེ་ཨ་ནི་ང་ཚོ་འཚེ་བ་མེད་པའི་ཐོག་ནས་ཨ་ནི་རྩོད་རྙོག་ལ་ཡ་གདོང་ལེན་བྱེད་ཡ་དེ་རེད་ཤག་བྱས་ཙང་ད་འཚེ་བ་མེད་པའི་ཐོག་ནས། འཚེ་བའི་ཐོག་ནས་རྩོད་རྙོག་ལ་གདོང་ལེན་བྱས་པ་ཡིན་ན་ང་ཚོ་ལ་ལག་ཆ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ་ལགས། ལག་ཆ་དཔེ་མང་པོ་ཡོད་རེད། དེ་ནང་ལོགས་ན་ད་ཕྱི་གི་ད་ལྟ་ཆེ་ས་ནས་བསམ་བཏང་བ་ན་རྡུལ་ཕྲན་མཚོན་ཆ་ནས་བྱས་ནས་ཐ་ན་ད་ཆུང་ས་ཅིག་ཡིན་པས་ན་རྒྱུག་པ་ཅིག་མེད་ན་ང་ཚོ་ལག་ཆ་བེད་སྤྱོད་བྱེད་ཡ། ཐ་ན་སྤུ་གུ་ཆུང་ཆུང་ཅིག་ལ་དཔེ་མཚོན་པ་ཡིན་ན་མཐའ་མ་དེ་འུ་ཐུག་སོང་ན་ཁོས་སོ་རྒྱག་ཡ་དེ། ད་འདི་གས་འདི་ང་ཚོ་འཚེ་བའི་གི་འདི་གཅིག་རེད། ད་འཚེ་བའི་ནང་ལོགས་ནས་དེ་ལས་ལག་ཆ་གལ་ཆེ་ཤོས་གཅིག་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་ཁ་དེ་རེད། ད་མཚོན་ཆ་དང་ཕྱི་ལོགས་ཀྱི་དེ་རྨ་བཟོས་ཡོད་པ་ཡིན་ན་ང་ཚོ་སྨན་བཅོས་བྱེད་ཡག་གི་ཐབས་ལམ་ཞིག་འདུག་ཨ། ད་ནི་འདི་ནང་ལོགས་ལ་ཡ་རྨ་ཞིག་བཟོས་པ་ཡིན་ན་ང་ཚོ་ཐབས་ལམ་འདི་ཁག་པོ་ཡོད་ཀྱི་རེད་ཤག་བྱས་ཙང་ད་ང་ཚོ་ཞི་བའི་ཐོག་ནས་རྩོད་རྙོག་ལ་གདོང་ལེན་བྱས་ན་ང་ཚོ་ག་རེ་བྱེད་དགོས་ཀྱི་རེད་ལབ་ན། ཨ་ནི་ད་ཨིན་ཇི་ནང་ལོགས་ནས་ན་communication ལབ་ཀྱི་འདུག་ཨ་ལགས། འབྲེལ་ལམ་ད་ཕར་བགྲོ་གླེང་། བརྡ་ལན་གྱི་ཐོག་ནས་ང་ཚོ་བྱེད་དགོས་ཀྱི་རེད། བྱས་ཙང་ད་རྩོད་རྙོག་འདུམ་འགྲིག་གི་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་པས་ན་ཨ་ནི་ང་ཚོ་ད་ད་ཌེན་མོ་ལ་ལབ་ཀྱི་འདུག་ཨ། ཨིན་ཇི་ནང་ལོགས་ན་ཌའི་ལོག། ཌའི་ལོག་ནོ། ཡིན་ནའི་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་དང་མི་སྒེར་སུ་འདྲ་ཅིག་ཡིན་པ་ཡིན་ནའི་མིང་ཌའི་ལོག་བཏགས་ཡོད་པ་ཡིན་ནའི་དོན་དག་དེ་རྩོད་པ། ནོ། བྱས་ཙང་འདི་འདྲས་མ་ཡིན་པ་བྱས་ནས་ཨ་ནི་ང་ཚོ་ཌའི་ལོག་གི་བརྒྱུད་ལམ་འདི་ག་འདྲས་སེ་འགྲོ་དགོས་ཀྱི་རེད། ད་རྩོད་རྙོག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པས་ན། ད་མང་ཆེ་ཅིག་ང་ཚོ་གཟིགས་བསྡད་ཡོད་ཀྱོག་རེད། ད་འདི་གའི་གསར་པ་འདི་འདྲ་གས་མ་རེད། ནོ། ང་ཚོ་རྩོད་རྙོག་ཅིག་འཕྲད་པའི་སྐབས་སུ་ལ་ཡ་རྩོད་རྙོག་ལ་ག་དུས་ཡིན་པ་ན་ཆ་རྐྱེན་གཉིས་ཚང་བསྡད་ཡོད་རེད་བ། ཆ་རྐྱེན་དང་པོ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། གནད་དོན་ཅིག་ཡོད་རེད། གནད་དོན་ཅིག་ཡོད་རེད། ད་གནད་དོན་འདི་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་མཐུན་གྱི་ཡོད་མ་རེད། གཉིས་པ་འདི་ག་རེ་རེད་ཟེར་ལབ་པ་ཡིན་ན་ང་ཚོ་འབྲེལ་བ་དེ་རེད། མི་དང་མི་གི་འབྲེལ་བ་དེ། འབྲེལ་ལམ། ད་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་ཡིན་ན་རེད། སྤྱི་ཚོགས་གཉིས་ཀྱི་འབྲེལ་བ་ཡིན་ན་རེད། ཨ་ནི་ཐ་ན་བཟའ་ཚང་ཡིན་པ་ཡིན་ན། བཟའ་ཚང་གཉིས་ཀྱི་འབྲེལ་བ་ཡིན་པ་ན་རེད། ཕ་མ་བུ་ཕྲུག་གི་འབྲེལ་བ་ཡིན་ན་རེད། བྱས་ཙང་ད་འདི་མི་མཐུན་པ་འདི་གི་རྐྱེན་བྱས་ནས་མི་དེ་མི་གི་འབྲེལ་བ་དེ་ཇེ་སྡུག་འགྲོ་དུས་ཙ་ནས་ང་ཚོ་རྩོད་རྙོག་ཟེར་བྱས་ནས་ལབ་གི་ཡོད་རེད་བ། བྱས་ཙང་ད་འདི་ཡིན་དུས་ཙ་ནས་ང་ཚོ་རྩོད་རྙོག་ལ་དོན་དང་ལྡན་པ་གི་ང་ཚོ་གདོང་ལེན་ཅིག་བྱེད་དགོས་ཀྱི་ཡོད་པས་ན། ཨ་ནི་ང་ཚོ་གཉིས་ཆ་ལ་ཡ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཡིན་ནའང་ང་ཚོ་མང་ཆེ་ཅིག་རྩོད་རྙོག་འཕྲད་པའི་སྐབས་སུ་ལ་ཡ་མི་ལ་གདོང་ལེན་བྱེད་པ་མ་གཏོགས་གནད་དོན་ལ་ང་ཚོ་གདོང་ལེན་བྱེད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་གནད་དོན། རྩོད་རྙོག་འདུམ་འགྲིག་འདི་གིས་ག་རེ་ལབ་དགོས་རེད་ལབ་ན། དང་པོ་མི་དེ་མི་ཡིན་པ་ལ་ཡང་ངོས་འཛིན་ཐུབ་དགོས་ཀྱི་རེད། མི་ལ་མི་གི་འདུ་ཤེས་འཛིན། གནད་དོན་ལ་གཉིས་ཆ་གི་མཁྲེགས་པོ་བྱས་ནས་སྐད་ཆ་བཤད་ནས་ཨ་ནི་ང་ཚོ་ཨིན་ཇི་ནང་ལོགས་ལ་ཡིན་ན་འདི་ལབ་ཀྱི་རེད། Relation transformation ལབ་ཡ་དེ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་issue transformation། གནད་དོན་ད་ང་ཚོ་ག་བ་འགྱུར་འགྱུར་རེད། ད་གང་ལྟར་མི་དང་མི་གི་འབྲེལ་བ་དེ་ཡག་ཏུ་ཕྱིན་པ་ན་བྱས་ཙང་དེ་འདྲའི་གི་ཐབས་ལམ་ཅིག་འཚོལ་དགོས་ཀྱི་རེད། བྱས་ཙང་ད་འདི་འཚོལ་ཡ་ལ་ང་ཚོ་བརྒྱུད་རིམ་མང་པོ་ཅིག་ཡོང་གི་རེད་བ་ལགས། ལགས་སེ། ད་རྣམ་པ་ཚོ་གིས་ད་ལྟ་འདས་པའི་མི་ལོ་25ནང་ལོགས་ལ་ད་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་དགོན་སྡེ་སྒྲིག་འཛུགས་ཁག་རེད། གཞིས་ཆགས་ཁག་རེད། ར་དེ་འདྲའི་ལ་མང་པོ་ཅིག་ལ་ནི་ཟབ་སྦྱོང་དང་དེ་འདྲའི་གི་ཐོག་ནས་ད་ཟབ་སྦྱོང་ནང་ལོགས་ལ་མཉམ་ཞུགས་གནང་མཁན་རྣམ་པ་ཚོ་གི་ད་ལྟ་དྲ་ཚིགས་ཐོག་ལ་བྱས་པ་ཡིན་ན་ད་མི་སྟོང་ཕྲག་མང་པོ་དེ་འདྲ་ཅིག་མཉམ་ཞུགས་གནང་བའི་གི་སྟོང་ཕྲག་བརྒལ་བ་ནས་མཉམ་ཞུགས་གནང་མཁན་གྱི་དེ་འདྲ་ཅིག་ གསལ་བསྡད་ཀྱི་འདུག་དེ་ཡིན་དུས་རྣམ་པ་ཚོ་གིས་ད་ཕ་གི་ཟབ་སྦྱོང་གནང་བའི་སྐབས་སུ་ཨ་ནི་ཅིག་ཁྲིད་སྟངས་ཀྱི་ཐབས་ལམ་ཅིག་ཡོད་ར། འདི་ག་འདྲས་ཆགས་བསྡད་ཀྱི་ཡོད་ར། ད་ཅིག་རྩོད་རྙོག་འདུམ་འགྲིག་ཞུ་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་སྒང་ནས་ཡ་མི་ཅིག་གིས་སྐད་ཆ་བཤད་བྱས་ཚང་མ་ཉན་དེ་འདི་འདྲའི་གི་གནས་སྟངས་ཅིག་མ་རེད་བ། དཔེ་བཞག་ཡ་དང་འདི་འདྲའི་མང་པོ་ཅིག་གི་བརྒྱུད་ནས་བསླབ་གནང་དགོས་ཡ་དེ་ཟབ་སྦྱོང་ཕུལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ར། དེ་ཡིན་དུས་རྣམ་པ་ཚོ་གི་ཟབ་སྦྱོང་ཕུལ་ཡས་ཀྱི་རྣམ་པ་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལགས་སོ་ཐུགས་རྗེ་ཆེ། འདི་ཡང་དཔེ་གནད་འགག་ཅིག་ཆགས་ཀྱི་འདུག་ད་ང་ཚོ་ད་ལྟ་དམིགས་བསལ་རྩོད་རྙོག་འདུམ་འགྲིག་གི་སྦྱོང་བརྡར་དང་ཟབ་སྦྱོང་ལ་ཡ་ཆེད་ལས་ཀྱི་ངོ་བོའི་ཐོག་ནས་བྱས་པ་ཡིན་ན་གལ་ཆེ་ཤོས་གཅིག་དེ་ང་ཚོ་ག་རེ་རེད་ཟེར་ལབ་པ་ཡིན་ན་ང་ཚོ་ཟབ་སྦྱོང་ག་འདྲས་ཅིག་སྤྲད་ཀྱི་ཡོད་པ་ཡིན་ན། དཔེར་ན། འགོ་ཁྲིད་དང་མཐོ་རིམ་མི་སྣ་གཅིག་ལ་ཟབ་སྦྱོང་ཅིག་སྤྲད་ཀྱི་ཡོད་པ་ཡིན་ན་རེད། ཆུང་ཆུང་སློབ་གྲྭའི་སྤུ་གུ་གཅིག་ལ་ཟབ་སྦྱོང་ཅིག་སྤྲད་ཀྱི་ཡོད་པ་ཡིན་ན་རེད། ང་ཚོ་ཆེ་མཐོང་འདི་ཟབ་སྦྱོང་འདི་གཅིག་པ་གཅིག་རྐྱང་རེད། ཆེ་མཐོང་བྱེད་དགོས་ཡ་དེ་ཆེ་མཐོང་ལབ་ན་ག་འདྲས་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་པ་ཡིན་ན་གྲ་སྒྲིག་བྱེད་ཡ་དེ། ངས་ད་རིང་ཟབ་སྦྱོང་སྤྲད་རྒྱུ་འདི་རྟག་པར་འདི་གཅིག་པ་གཅིག་རྐྱང་འགྲོ་གི་རེད་པས་ལབ་ན་འདི་འགྲོ་གི་ཡོད་མ་རེད། ག་རེ་ཟེར་ན་ཁོ་མི་འདི་གི་གནས་ཚད་གོ་གོ་འདི་དང་འཚམ་པ་ཅིག་ང་ཚོ་གྲ་སྒྲིག་བྱེད་ཡ་འདི་གྲ་སྒྲིག་འདི་དཔེ་གལ་ཆེན་པོ་ཅིག་ང་ཚོ་ཆགས་བསྡད་ཡོད་རེད། ད་འདི་ནས་གལ་ཆེ་ཤོས་འདི་ག་རེ་རེད་ཟེར་ལབ་པ་ཡིན་ན་ང་ཚོ་ གྲ་སྒྲིག་གསུང་དུས་ཙམ་པ་ལ་ག་འདྲས་འགྲོ། དཔེར་ན་ད་ད་རིང་ང་ཚོ་གསར་འགོད་པ་ཚོ་ལ་ཡ་རྩོད་རྙོག་འདུམ་འགྲིག་གི་ཟབ་སྦྱོང་ཞིག་སྤྲད་ཀྱི་ཡོད་པ་ཡིན་ན། ངས་ Youth Leadership གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་འདི་ད་དོན་དག་གཅིག་རེད། ཡིན་ནའི་ཟབ་སྦྱོང་སྤྲད་སྟངས་དང་དེ་གི་བརྒྱུད་རིམ་དང་དེའི་ནང་ལོགས་ལ་ད་དཔེ་མཚོན་ཡིན་ནའི་རེད། འཁྲབ་སྟོན་ཡིན་ནའི་རེད། དེ་གྱད་དེ་ཚང་མ་གསར་འགོད་དང་འཚམ་པ་ཅིག་ང་ཚོ་བཟོ་དགོས་རེད། དེ་བྱེད་དུས་སྐབས་ལ་ང་ཚོ་ཟབ་སྦྱོང་སྤྲད་ཡ་དེ་འདུག་སེ་བལྟས་པ་ན་ང་ཚོ་ཟབ་སྦྱོང་དེ་ཉི་མ་གཉིས་ཀྱི་ཟབ་སྦྱོང་ཅིག་ཡིན་པས་ན་ང་ཚོ་དུས་ཚོད་དེ་བདུན་ཕྲག་གཅིག་ཙམ་ཅིག་ག་ཟེར་ན་གྲ་སྒྲིག་དེ་གལ་ཆེ་རེད། ཁོང་ཚོ་ལ་ག་རེ་དགོས་ཀྱི་འདུག་བས། ཁོང་ཚོ་ལ་དཔེ་མཚོན་ག་རེ་དྲན་པ་འདུག་བས། ཁོང་ཚོ་འདི་མགོ་ཚོས་ཐུབ་ཡ་ཙམ་མ་ཡིན་པ། ག་ཟེར་ན་ང་ཚོ་ཟབ་སྦྱོང་འདི་མགོ་ཚོས་ཡ་དང་ཅིག་གི་ཤེས་བྱ་ལེན་ཡ་གཅིག་པུ་ཅིག་མ་རེད། དེ་ཟབ་སྦྱོང་བྱས་ལ་ཡ་ཨ་ནི་སོ་སོ་ཉིན་རེ་གི་སོ་སོའི་ལས་རིགས་ལ་ཡིན་པས་ན་རེད། སོ་སོའི་མི་ཚེ་ནང་ལོགས་ལ་ཡིན་པས་ན་རེད། བེད་སྤྱོད་བཏང་ཡ་ཅིག་ང་ཚོ་བཟོ་ཡ་དེ་ད་ང་ཚོ་ཟབ་སྦྱོང་གི་ཁྱད་ཆོས་གཙོ་བོ་ཅིག་རེད། བྱས་ཙང་དེ་ཡིན་དུས་ཙང་ནས་ང་ཚོ་ཟབ་སྦྱོང་གི་བརྒྱུད་རིམ་ནང་ལོགས་ལ་སྐར་མ་10བཤད་ཀྱི་ཡོད་པས་ན། ཟབ་སྦྱོང་སྤྲད་ས་གི་ཨ་ནི་གང་ཟག་འདི་ལ་ཡ་ཉམས་མྱོང་དང་ལག་ལེན་སྦྱོང་བརྡར་ལ་ཡ་ཨ་ནི་ཆུ་ཚོད་1། བྱས་ཙང་འདི་གི་བྱེད་དུས་ཙང་ནས་ཁོ་ཕ་གི་གང་ང་ཚོ་གི་གྲ་སྒྲིག་བྱས་པ་འདི་ཕ་བྱས་ལ་ཡ་ཟབ་སྦྱོང་བྱས་ལ་ཡ་ལག་བསྟར་བྱེད་ཡ་ཡོད་རྒྱུ་ཅིག་བཟོ་ཡ་དེ་ད་ང་ཚོ་གི་ཟབ་སྦྱོང་གི་ནང་ལ་ཡ་ཏོག་ཙམ་ཁྱད་ཆོས་མ་འདྲ་བ་ཅིག་འདུག་ཆགས་བསྡད་ཡོད་རེད་ལགས། ལགས་སེ། ད་ད་ལྟ་བར་དུ་རྣམ་པ་ཚོ་གི་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ནས་ཡང་ཅིག་རྩོད་རྙོག་འདུམ་འགྲིག་གི་ད་རྣམ་པ་མང་པོ་ཡོད་རེད་བ། རྩོད་རྙོག་ལ་ཡང་རྣམ་པ་མང་པོ་ཡོད་རེད། འདུམ་འགྲིག་ལ་ཡང་ཅིག་ཡང་དེ་གི་ཐབས་ལམ་དེ་ལགས་རེད། རྩོད་རྙོག་འདི་ལ་དཔག་པའི་གི་ག་ལབ་དགོས་རེད། ད་གདོང་ལེན་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་གི་ཕྱག་ལས་ཀྱི་ཁྲོད་ནས་ད་ལྟ་དེ་འདྲའི་འདྲ་བོ་ད་དཔེར་ན་དཔེ་མཚོན་འདྲ་བོ་ཅིག་རྩོད་རྙོག་འདི་ལྟ་བུ་དེ་ཨ་ནི་ཅིག་སེལ་ཡ་ལ་ཡང་ཅིག་ལགས་རེད་ལགས་རེད། ཁག་པོ་འདུག་ལབ་ཡ་དང་ཡང་ཅིག་རྩོད་རྙོག་འདི་གི་ཐབས་ལམ་གཞན་པ་འདི་འདྲ་ཅིག་བེད་སྤྱོད་བཏང་བ་ཡིན་ན་འདི་ཏག་ཏག་འགྲོ་གི་མི་འདུག་ལབ་ན་ཡང་བརྗེ་པོ་རྒྱག་ཡ་དང་འདི་འདྲའི་འདྲ་བོ་རྣམ་པ་ཚོ་གི་དཔེ་མཚོན་འདྲ་བོ་འདི་འདྲ་བཞག་ཡོད། ལགས་རེད། སྤྱིར་བཏང་ད་ལྟ་ཁྱེད་རང་འདི་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་རྩོད་རྙོག་ཟེར་དུས་སྒང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། འདི་ལ་ཐབས་ལམ་འདི་ང་ཚོ་ཨང་རྩིས་དང་དབྱིན་ཇི་འདྲ་བོ་བསླབ་མཁན་ཡིན་པས་ན། ཁོ་ཨང་རྩིས་ཡིན་ན་གཉིས་ནས་གཉིས་ཐོབ་ན་བཞི་རེད་མ་གཏོགས་ཅིག་འདི་ལ་ལྷག་ལ་ང་ཚོ་འགྲོ་ས་ཟེར་གྱི་ཡོད་མ་རེད། ཡིན་ན་རྩོད་རྙོག་ལབ་མཁན་འདི་མི་གི་རྣམ་དཔྱོད་དང་མི་གི་ཚོར་བ། Emotional དང་འབྲེལ་བ་ཡོད་བསྡད་པ་ཡིན་ཙང་ཁོ་ཐབས་ལམ་རྩོད་རྙོག་གཅིག་པ་གཅིག་རྐྱང་ཡིན་པས་ན་ཐབས་ལམ་བྱེད་སྟངས་མ་འདྲ་མ་འདྲ་མ་འདྲ་ཡོང་ཡ་འདི་ཁོ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ལས་གལ་ཆེ་འདི། རྩོད་རྙོག་འདི་ཚང་མ་ང་ཚོ་སེལ་ཐུབ་ཀྱི་ཡོད་པ་ཁྱབ་ཀྱི་མ་རེད། རྩོད་རྙོག་ཁ་ཤས་ལམ་སང་སེལ་ཐུབ་ཡ་འདི་འདྲ་ཡོད་རེད། དཔེར་ན་ད་རྩོད་རྙོག་ཁོ་རང་ལ་ང་ཚོ་གི་འདི་ལ་རྩོད་རྙོག་གི་རྒྱ་ཁྱོན་ལབ་རེད། རྩོད་རྙོག་གི་རྒྱ་ཁྱོན་ང་ཚོ་བཞི་འདྲ་བོ་ཞིག་ཡོད། གཙོ་བོ་བྱས་པས་ན། དང་པོ་འདི་ག་རེ་ལབ་ན། ཐབས་ལམ་གྱི་རྒྱ་ཁྱོན། དེ་འདྲ་འདྲ་བོ་ཡིན་ན་ང་ཚོ་ལས་སླ་པོ་ནང་ལོགས་ནས་འདུམ་འགྲིག་བྱེད་ཐུབ་ཀྱི་རེད། སེལ་ཐུབ་ཀྱི་རེད། དཔེར་ན། སང་ཉིན་འགྲོ་གི་ཡིན་པས་གནངས་ཉིན་འགྲོ་གི་ཡིན་པས་ལབ་པ་ཡིན་ན་ཁོ་དུས་ཚོད་རེད། ད་ལྟ་ཐབས་ལམ་རྒྱ་ཁྱོན་ནང་ལ་དུས་ཚོད་ས་ཆ་པེ་ཤག་འདི་གའི་རིགས་འདི་གའི་དེ་ཡིན་པས་ན་ང་ཚོ་ཐབས་ལམ་འཚོལ་ཡ་ལ་ལས་སླ་ཡོད། སྒེར་གྱི་རྒྱ་ཁྱོན། མི་གི་སེམས་ལ་ཕོག་བསྡད་པ། མི་གི་སེམས་ནང་ལོགས་ལ་ཡ་མ་སྐྱིད་པ་ཆགས་བསྡད་པ་འདི་འདྲ་ཡིན་ན་ཡང་ཁོ་རང་ལ་ཡང་ཐབས་ལམ་གཞན་པ་ཅིག་ བརྒྱུད་འགྲོ་དགོས་རེད། ད་ཁག་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ཁ་ཤས་ཤིག་ཁྱོན་ནས་སེལ་ཐུབ་ཡ་ཡོད་མ་རེད། འདི་རེད་ལབ་འདུམ་འགྲིག་བྱེད་ཐུབ་ཡ་ཡོད་མ་རེད། ཡིན་ན་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། ང་ཚོ་གི་རིན་ཐང་གི་རྒྱ་ཁྱོན། དཔེར་ན། ཆབ་སྲིད། ཆབ་སྲིད་ཀྱི། ད་ག་ནང་བཞིན་དཔལ་འབྱོར། ད་ག་ནང་བཞིན་འདི་ག་ཚོད་རེད། རིན་ཐང་ད་ཡོད་པ། དཔེར་ན་བསམ་བློ་ལངས་ཕྱོགས། དེ་གས་དེ་མི་ག་ཚོད་ཅིག་ཡོད་པ་ཡིན་ན་འདི་ང་ཚོ་གཅིག་པ་བཟོ་ཐུབ་ཡ་དེ་ཡོང་གི་མ་རེད། བྱས་དེ་ལ་ང་ཚོ་ག་རེ་དགོས་ཀྱི་རེད་ལབ་པ་ཡིན་ན། ང་ཚོ་ཌའི་ལོག་ལབ་ཡ་དེ་ད། ཐོག་ནས་ཕར་ཚུར་ཨན་ཌར་སི་ཊེན་ཌིང་ལེ་ཝེལ་ག་ཚོད་ཅིག་གོ་ཤེས་དང་ཕར་ཚུར་གཅིག་གིས་གཅིག་ལ་ཡ་བརྩི་མཐོང་། དཔེར་ན་ཁྱེད་རང་གི་རིན་ཐང་འདི་ལ་ཁྱེད་རང་རྩ་ཆེན་པོ་ཡོད་ཀྱི་རེད་དེ། ང་ལ་འདི་འདྲ་རྩ་ཆེན་པོ་ཡིན་དགོས་ཡ་ཡོད་མ་རེད། དེ་ནས་ཁྱེད་རང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ང་ཁྱེད་རང་ལ་ཡ་འདི་ལ་ཡ་ངས་ཆེ་མཐོང་དང་གུས་བརྩི་མཐོང་ཆུང་མ་བྱེད་ཡ། དེ་འདྲས་ཅིག་སླེབས་སོང་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ཡིན་པ་ཡིན་ན་རེད། ནང་མི་ཅིག་ཡིན་པ་ཡིན་ན་རེད། ཚང་མ་ལ་ཡ་ཨ་ནི་ཞི་བདེ་དང་ཨ་ནི་གཅིག་གི་མཉམ་རུབ་ཟེར་མཁན་དེ་གཞི་ནས་ཡོང་གི་ཡོད་རེད། ད་ང་ཚོ་འདི་མ་ཡིན་པ་བྱས་ང་འགྲིག་པ་ཡིན་ཁོ་ནོར་བ་རེད་ཟེར་ཅིག་ལབ་བསྡད་པ་ཡིན་ན། ཨ་ནི་ད་འདི་རྩོད་རྙོག་འདི་རྒྱ་ཆེ་རུ་འགྲོ་མ་གཏོགས་ཅིག་གི་ཆུང་དུ་འགྲོ་ཡ་འདི་དཔེ་ཁག་པོ་ཆགས་བསྡད་ཡོད་རེད། འདི་ཟེར། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་བ་ཡིན་ན། ད་ཅིག་རྩོད་རྙོག་ག་འདྲའི་རིགས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་འཁྲུག་ཆ་དོད་པ་དང་སྤྱི་ཚོགས་འཁྲུག་གཞི་ཆགས་ཡ་དང་འདི་འདྲའི་གི་རྒྱུ་རྐྱེན་འདྲ་བོ་ཟེར་གྱི་འདུག་རྩོད་རྙོག་ག་འདྲའི་འདྲ་བོ་ཅིག་རྣམ་པ་ཚོས་ཀྱི་ད་ད་ལྟ་ལས་དོན་གནང་བའི་གི་ཁྲོད་ནས། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་དཀའ་ངལ་ད་ཡོད་པ་རེད་བ། འདི་ག་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་སོ་སོ་ལངས་ཕྱོགས་དང་དེ་འདྲའི་གི་རྩོད་རྙོག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡང་མི་སྒེར་སོ་སོ་གི་རྩོད་རྙོག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་རྩོད་རྙོག་ག་འདྲའི་འདྲ་བོ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ད་ལྟ་འཕྲད་བཞིན་པའི་གི་ད་དཀའ་ངལ་ཞུ་དགོས་ར། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ད་དཔེ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་དེ་ང་ཚོ་སྤྱི་ཚོགས་རང་ལ་ང་ཚོ་ཐུགས་སུ་སྡོམ་བརྒྱབ་པ་མ་ཡིན་པ་ཞིག་ཡིན་པ་ཡིན་ནའི། ནང་མི་ཅིག་ཡིན་པ་ཡིན་ནའི་རྩོད་རྙོག་དེ་ཉིད་དེ་ཁོ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ཕ་མ་དང་སྤུ་གུ་བར། ཨ་ནི་དཔེར་ན་ལོ་ཆེ་ཆུང་གི་བར། དེ་འདྲའི་གི་དེ་གས་དེ་མང་པོ་ཅིག་རེད་བ། དེ་འདུམ་འགྲིག་བྱས་ནས་འགྲིག་འགྲོ་ཡ་ཅིག་ཡོད་མ་རེད། བྱས་ཙང་རྒན་པ་དང་གཞོན་པ་བར་ལ་ག་འདྲས་བརྩི་དགོས་ཀྱི་རེད། རྒན་པ་གིས་ཆུང་བ་གི་བསམ་ཚུལ་དང་དེ་གས་དེ་ཡག་པོ་ཅིག་ཉན་པ་ཡིན་ན། ཁོ་ཚོའི་བསམ་ཚུལ་དེ་ཇི་མ་ཇི་བཞིན་རྒན་པ་གིས་འགྲུབ་མ་ཐུབ་པས་ནས། ཨ་ནི་རྒན་པ་གིས་ཉན་པ་ཙམ་གྱིས་གཞོན་པ་དེ་གས་དེ་གིས་ཨ་ནི་རྒན་པ་གི་བསམ་ཚུལ་དེ་གས་དེ་ལ་ཉན་ཐུབ་ཡ། ཨ་ནི་ཕར་ཚུར་གསང་པོ་བཟོས་ནས་དེ་བྱས་པ་ན་དཀའ་ལས་ག་རེ་འཕྲད་ཀྱི་འདུག་ཁོ་རང་ལ་དཀའ་ལས་ག་རེ་འཕྲད་ཀྱི་འདུག་ང་ཚོ་སྤྱི་པ་ལ་དཀའ་ལས་ག་རེ་འཕྲད་ཀྱི་འདུག་དེ་འདྲའི་གི་སྒང་ལ་ཡ་སྡིངས་ཆ་གཅིག་སྒང་ལ་ཡ་བསྡད་ཐུབ་ཡ་གི་ནུས་པ་ཞིག་ཡོད་རེད་བ། དེ་ང་ཚོ་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་སླེབས་པ་ཅིག་བཟོ་ཡ་ལ་ཡ་ང་ཚོ་ད་ལྟ་ཟབ་སྦྱོང་དང་སྦྱོང་བརྡར་དེ་གས་དེ་གི་ག་ལ་གང་འཚམ་ནུས་པ་ཆེན་པོ་ཐོན་ཐུབ་པ་ཡོང་བསྡད་ཀྱི་ཡོད་རེད། ད་འདི་གཅིག་རེད། ཨ་ནི་ཡིན་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རྩོད་རྙོག་ལབ་དུས་སྒང་ལ་ཁག་ཁག་རེད། ད་དཔེར་ན་རེད་བ། ང་ཚོ་གཞིས་ཆགས་གཅིག་ལ་འགྲོ་བས་ན་གཞིས་ཆགས་གཅིག་ལ་རྩོད་རྙོག་མང་ཤོས་དེ་ས་ཞིང་གི་རྙོག་དྲ་ཆགས་བསྡད་ཡོད་རེད། གཞིས་ཆགས་གཅིག་ལ་ལམ་ཁ་གི་རྙོག་དྲ་ཆགས་བསྡད་ཡོད་རེད། གཞིས་ཆགས་གཅིག་ལ་ཆུ་གི་རྙོག་དྲ་ཁག་ཆགས་བསྡད་ཡོད་རེད། གཞིས་ཆགས་གཅིག་ལ་ཡང་གནས་ཚུལ་གཞན་པ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཁོ་གནད་དོན་འདི་གི་འདི་འགྱུར་གྱིན་འགྱུར་གྱིན་འགྲོ་གི་ཡོད་རེད། འདི་མང་ང་འདུག་འདི་ཉུང་ང་འདུག་ལབ་ཐུབ་ཡ་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་སྤྱི་ཚོགས་ཅིག་ཡིན་པས་ན་སྤྱི་ཚོགས་འདི་ནང་ད་ལྟ་གནས་ཚུལ་འདི་མང་ང་ཡོད་པ་ཡིན་ན་སང་ཉིན་གནངས་ཉིན་ཡང་ག་རེ་སྒང་ལ་མང་ང་སླེབས་འགྲོ་ཡོད་མེད་འདི་ང་ཚོ་གསལ་པོ་ཧ་གོ་ཐུབ་ཀྱི་མ་རེད། ཟེར་འདི་འདྲ་ཡིན་ཙང་ད་དེ་འདྲས་ཅིག་མ་ཡོང་ཡ་ལ་ང་ཚོ་ག་རེ་བྱེད་ཡ་ཡོད་རེད་ལབ་ན། ཨ་ནི་ཕར་ཚུར་གསང་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། ང་ཚོ་མང་པོ་ཅིག་གསང་པོ་མ་བྱས་པ་ཅིག་འདི་ནང་ལོགས་ནས་ད་སྡུག་ཤོས་ཅིག་ད་ལྟ་རྩོད་རྙོག་འདི་དང་པོ་མི་མཐུན་པ་འདི་དཔེ་ལས་སླ་པོ་རེད། མི་མཐུན་པ་རང་ཡོད་པའི་སྐབས་དུ་བཟོས་པས་ན་དེ་ནས་ཡ་ཨ་ནི་པར་སོ་ནི་ཕི་ཀེ་ཤན་མིའི་ངོ་བོར་གྱུར། ཨ་ནི་དེ་ནས་གནད་དོན་རྒྱ་ཆེ་རུ་ད་དཔེར་ན་དཔེ་དང་པོ་ང་གཉིས་གཏིང་མོ་གཅིག་གི་དོན་དག་ལ་ཡ་མ་མཐུན་པ་རེད་དེ། ག་རོ་ཅིག་ནས་ཁྱོད་སྡུག་ཅག་རེད་ཤག་ང་ཡག་པོ་ཡོང་། ཁྱོད་འདི་ནས་ཡིན་ཅིག་ནས་མི་སྒེར་སྒེར་ཆགས། དེ་ནས་ཁྱབ་ཆེར་བཏང་ནས་ཁྱེད་རང་མ་ཚད་ཁྱེད་རང་གི་ད་ཕ་མ་སྤུན་ཀྱག་ཚང་མ་ཁྲིད་ཡོང་ཡ་དེ་འདྲའི་རྒྱ་ཆེར། ཨ་ནི་ག་རོ་ཅིག་སླེབས་དུས་ག་ལ་ད་ང་ཚོ་སྡུག་ཤོས་དེ་ག་བ་སླེབས་འདུག་ལབ་ན། ད་སྐད་ཆ་བཤད་ཡ་མཚམས་བཞག་ཡ་ཞིག་འདུག་ད་དེ་དཔེ་སྡུག་ཅག་མཚམས་བཞག་ཡ་དེ་རེད། མཚམས་བཞག་ཡ་ཞིག་ད་དཔེར་ན་ཨིན་ཇི་ནང་ན་dialogue stops ལབ་ཀྱི་འདུག་ཕར་ཚུར་སྐད་ཆ་མ་བཤད་པ་བྱས། ད་ཕར་ཚུར་སྐད་ཆ་མ་བཤད་ན་ཨོ་ཙི་ཡིན་གྱི་རེད། དེ་ན་ཁོ་རང་ཚོ་འདུག་སྟེ་ཡིན་ནའི་དེ་ཚབ་ལ་ཡ། གོ་སིབ་སི་ཊེཊ་ལབ་ཀྱི་འདུག་ད་གཏམ་འཆལ་འགོ་བཙུགས་ཡང་འགོ་བཙུགས་ཀྱི་རེད། དེ་ནས་ད་དེང་སང་ང་ཚོ་དཀྲོག་གཏམ་དང་དཀྲོག་གཏམ་ཟེར་ད་གཏམ་འཆལ་དཔེ་ག་ས་ག་བ་ལ་ཁྱབ་ཕྱིན་ནས་དཔེར་ན་ད་དེ་ནས་དེ་ཕར་ཚུར་ང་གཉིས་མཉམ་རྩོད་པ་ཡོད་པ་ན་ང་གཉིས་བར་ལ་སྐད་ཆ་མ་བཤད་པ་བྱས། ངས་ང་རང་གི་ཕྱོགས་གཏོགས་དེ་གས་དེ་ལ་སྐད་ཆ་བཤད་ནས་ང་དེ་གུ་རུབ་ཨི་ཛིམ་ལབ་ཀྱི་འདུག་རྡོག་རྡོག་ཅིག་བཟོས། དེ་ནང་བཞིན་ང་བ་ལ་ཕར་ཕྱོགས་གཏོགས་ཅིག་བཟོས། ཨ་ནི་ད་དེང་སང་འདི་ནང་ལོགས་ནས་ད་ ང་ཚོ་ལ་ཡ་ད་འདི་བེད་སྤྱོད་བཏང་སྟངས་ལ་རག་ལས་རེད་བ། ང་ཚོ་ད་ལྟ་སོ་ཤལ་མི་ཌི་ཡ་ལབ་ཀྱི་འདུག་ད། སྤྱི་ཚོགས་དྲ་རྒྱ། སྤྱི་ཚོགས་དྲ་རྒྱ་འདི་གི་བརྒྱུད་ལམ་ནས་ད་ཨ་ནི་ད་ཞིག་གིས་བཤད་དུས་སྒང་ལ་དེ་ནི་ད་ཕྱོགས་གཏོགས་ཕྱོགས་གཏོགས་བཟོས་ནས་ཨ་ནི་ད་ག་རེ་ག་རེ་ཅིག་ལ་རེད་བ། ནང་མི་ཐེ་གཏོགས་རུ་བཏང་ཡག་གི་ཉེན་ཁ། དེ་ལས་གལ་ཆེ་དེ་ད་ང་རང་ཚོ་སྤྱི་ཚོགས་ཁོ་རང་འཐོར་ཞིག་ལ་འགྲོ་བས་ནི་ད་དེ་དཔེ་སེམས་པ་སྐྱོ་ཡ་འགྲོ་ཅིག་རེད་བ། ད་ང་ཚོ་དངོས་གནས་བྱས་ན་ང་ཚོ་ཆིག་སྒྲིལ་ཟེར་དུས་སྒང་ལ་གཅིག་སྒྲིལ་ཟེར་ཡ་དེ་མ་རེད། ང་ཚོ་རྩོད་རྙོག་འདུམ་འགྲིག་གི་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་ན། ཆིག་སྒྲིལ་འདི་དཔེ་གལ་ཆེན་པོ་རེད། རེད་བ་ལ་ང་ཚོ་ད་ལྟ་ཀོ་ཨོ་པ་རེ་ཤན་དང་འདི་གས་འདི་དཔེ་གལ་ཆེན་པོ་རེད། ཡིན་ནའི་རེད་བ། ཀོ་ཨོ་པ་རེ་ཤན་ལབ་དུས་སྒང་ལ་ཚང་མ་གཅིག་བཟོ་ཡ་ཡིན་ལབ་ཀྱི་ཡོད་མ་རེད། མང་པོ་འདྲ་མ་འདྲ་ཅིག་མཉམ་དུ་ཡོད་པ་ཡིན་ཙང་ང་ཚོ་ཡུ་ནི་ཊི་ཀོ་ཨོ་པ་རེ་ཤན་ལབ་ཡ་དེ་ཡོང་གི་ཡོད་རེད་བ། མཉམ་ལས། མཉམ་ལས་དང་ཆིག་སྒྲིལ་དང་མཉམ་མཐུན་དང་དེ་གས་དེ་ཡོང་གི་ཡོད་རེད་བ། བྱས་ཙང་ཚང་མ་གཅིག་ཡིན་ན་ཁོ་བཟོ་དགོས་ཡ་དང་འདི་ཁོ་ན་རྒྱུ་མཚན་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་བསམ་བློ་མ་འདྲ་བ་ཡོད་པ་ཡིན་ན་དེ་ལ་གུས་བརྩི་བྱེད། གུས་བརྩི་བྱེད། ཨ་ནི་ཁོ་ང་ཚོ་འགྲོ་སྟངས་དེ་དམངས་གཙོ་ཅིག་ཡིན་པའི་ཆ་ནས་ཁོ་མང་ང་དེ་ལ་འགྲོ་གི་ཡོད་རེད། ཡིན་ནའི་དམངས་གཙོ་དེ་ནང་ལོགས་ལ་ད་དམངས་གཙོའི་ནང་ལོགས་ཁྱད་ཆོས་ནང་ལོགས་གལ་ཆེ་ཤོས་ག་རེ་ཟེར་ལབ་ན། Majority's rule, minority's right ལབ་ཀྱི་འདུག་ཨ། ཨ་ནི་གཅིག་གི་ད་གང་ལྟར་མང་བ་གི་ཨ་ནི་འཛིན་སྐྱོང་དང་སྟངས་འཛིན་བྱེད་ཡ་དང་ཨ་ནི་ཉུང་བ། འཛིན་སྐྱོང་སྟངས་བྱེད་ཀྱི་དེ་ཉུང་བ་བྱེད་རྒྱུ་དེ་གི་དེ་གི་གྲངས་ཉུང་དེ་གི་དེ་ལ་ཡ་སྲུང་སྐྱོབ་དང་ཨ་ནི་ཁོང་ཚོ་གི་འབོད་སྒྲ་དེ་མཉམ་དུ་ལ་ཡ་གསོན་པོ་གནས་བཅུག་ཡ་དེ་ད་ང་ཚོ་དམངས་གཙོ་གི་ནང་ལོགས་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། རྩོད་རྙོག་འདུམ་འགྲིག་གི་ནང་ལོགས་ལ་ཡིན་པས་ནས་འདི་ང་ཚོ་གི་ད་མ་རྩ་དང་ཅིག་ཁོག་པའི་སྙིང་འདྲ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་བྱེད་དུས་སྒང་ལ་སྤྱི་ཚོགས་འདི་འདྲ་ཅིག་བྱུང་ཡ་འདི་ཏོག་ཙམ་གལ་ཆེན་པོ་མེད་འགྲོ། ལགས་སེ། ད་ལྟ་སྤྱི་ཚོགས་དྲ་རྒྱ་གསུངས་དུས་ཅིག་དྲ་རྒྱ་ནང་ལོགས་ལ་རྣམ་པ་ཚོས་ཀྱི་ཡང་རྩོད་རྙོག་འདུམ་འགྲིག་ག་འདྲས་གནང་གི་ཡོད་ན། དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས། ད་ལྟ་དེ་ལའོ། ད་ལྟ་དཔེ་ཡག་པོ་གསུངས་སོང་། དེ་ང་ཚོ་སྤྱིར་བཏང་དྲ་རྒྱའི་ཐོག་ནས་ད་མི་གི་རང་དབང་དེ་ང་ཚོ་སུ་ཞིག་ནས་བཀག་ཡོད་མ་རེད། འགྲོ་བ་མི་གི་ད་ལྟ་གཞི་རྩའི་གི་ཐོབ་ཐང། ཐོབ་ཐང་དང་གཞི་རྩའི་གི་དེ་རེད། དགོས་མཁོ་ཅིག་ཡང་ཆགས་བསྡད་ཡོད་རེད། དགོས་མཁོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་རེད་བ། ད་དེ་གས་དེ་གང་ཟག་སོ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 ་གི་འདི་དང་འདི་གཉིས་ག་གི་བེད་སྤྱོད་བཏང་དགོས་རེད་ལབ་ན། འདི་དེ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ཁོ་ས་མཚམས་འདི་སོ་སོ་ཟིན་ཐུབ་ཡ་དེ་ཁྱད་པར་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་ན་ནིང་འདི་ཏོག་ཙམ་ཞིག་འབད་བརྩོན་འདྲ་བྱས་པ་ཡིན། ད་ཡིན་ནའི་སྤྱི་ཚོགས་དྲ་རྒྱ་ཟེར་ལབ་དུས་ཙ་ནས་ཁོ་ཁྱབ་ཆེན་པོ། ཁྱབ་ཆེན་པོ་ཡོད་ཀྱི་འདུག་ག་ལ་ཅིག་གིས་ང་ཚོ་རུག་རུག་བྱས་ནས་ཅིག་གྲོས་བསྡུར་བྱེད་ས་དང་ཕར་ཚུར་བཤད་རེས་བྱེད། ཕར་ཚུར་ཅིག་བསམ་ཚུལ་སྤུངས་ཡ་ཡང་དེ་འདྲས་ཀྱི་ནུས་པ་དེ་ང་ཚོ་སླེབས་ཐུབ་ཀྱི་མི་འདུག་ཨ་ནི་ད་སྤྱི་ཡོངས་ཀྱི་ང་ཚོ་གསར་འགྱུར་དང་འདི་འདྲ་འདྲ་བོ་ཞིག་ཡིན་པས་ན་ཁོ་ཡང་མཉམ་དུ་ཐུག་ནས་ང་ཚོ་གྲོས་བསྡུར་བྱེད་ཡ་གི་ལམ་ཁ་ཞིག་ཡོད་རེད། བྱས་ཙང་འདི་གི་ང་ཚོ་འབད་བརྩོན་བྱས་པའི་འདི་ད་ལྟ་ལག་ལེན་འཁེལ་བ་ཅིག་བྱུང་མ་སོང་། ཨ་ནི་མ་འོངས་པ་ལ་ཡང་དེ་གས་དེ་ང་ཚོ་ཁོ་ཚོ་སྡུག་ཅག་རེད་དང་ཡག་པོ་རེད་སྐད་ཆ་མ་རེད། འདི་ནང་ལོགས་ནས་ཡག་པོ་མང་པོ་ཡོད་རེད། ཡང་འདི་ནང་ལོགས་ནས་ང་ཚོ་བྱས་ཙང་ང་ཚོ་ད་ང་ཚོ་ལ་ཕན་ཐོགས་མཁན་ག་རེ་འདུག་ང་ཚོ་གནོད་སྐྱེལ་མཁན་ག་རེ་འདུག་དེ་གས་འདི་ང་ཚོ་ཅིག་ཕར་ཚུར་གོ་བསྡུར་ཅིག་བྱས་པ་ཡིན་ན་ཏན་ཏན་འབྲས་བུ་བཟང་པོ་ཞིག་ཐོན་ཡག་གི་རེ་བ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ལྟ་ང་ཚོ་སྤྱི་ཚོགས་ཏོག་ཙམ་ཡན་དག་དང་བྱས་པ་ན་ཆུང་ཆུང་རེད། ཡིན་ན་ང་ཚོ་ཆུང་ཆུང་དང་བྱས་པ་ཡིན་ན་ཡང་འདི་མང་པོ་འདྲ་ཅིག་ཡོད་རེད་ལགས། ང་རང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩོད་རྙོག་ཡོང་ཡས་ཀྱི་གཞི་རྩ་འདྲ་བོ་ག་རེ་ཆགས་བསྡད་ཀྱི་འདུག་ད་འདི་ཅིག་མ་འདང་ག་རེ་འདང་གི་མི་འདུག་དགོངས་ཀྱི་འདུག་ད་འདི་གཙོ་བོ་འདི་ག་རེ་ལབ་ན། འདི་གོ་རྟོགས་འདི་ལགས། འདང་གི་ཡོད་མ་རེད། ང་ཚོ་གནས་ཚུལ་ག་རེ་ཡིན་ན་གོ་རྟོགས་གསལ་པོ་བྱས་ཡོད་ན། བྱས་ཙང་རྩོད་རྙོག་ཁོ་རང་ང་ཚོ་ད་ལྟ་ནང་པའི་ནང་ལོགས་ལ་ལབ་པ་ཡིན་ན། མ་རིག་པ་འདི་གི་དབང་གིས་ཡོང་གི་རེད། རིག་བསྡད་ཡོད་པ་ཡིན་ན་ཁོ་རྩོད་རྙོག་ཡོང་དགོས་ཡ་ཡོད་མ་རེད། རེད། བྱས་ཙང་ད་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་དང་སྒྱུ་རྩལ་འདི་ག་རེ་ལབ་ན། ཁང་པ་ནག་ཁུང་འདི་ནང་ལོགས་ལ་རེད་བ། འདི་ནང་ལོགས་ལ་ཇག་པ་ཁྱུ་ཅིག་བསྡད་ཡོད་རེད་ལབ་ནའི་རེད། འདི་ནང་ལོགས་ལ་ཡ་བེད་ཁོ་རང་ནོར་བུ་གང་བཀང་བཞག་ཡོད་ལབ་ཡོད་ནའི་རེད། རེད། དེ་གས་དེ་ཡོང་ཡ་ལ་ལྡེ་མིག་ཕྱེ་མཁན་དེ། ཨ་ནི་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་སྒྱུ་རྩལ་དེ་གས་དེ་གི་བརྒྱུད་ལམ་ནས་ཡོང་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད། བྱས་ཙང་ད་དེ་འདྲས་ཡིན་ཙང་ང་ཚོ་གལ་ཆེ་ཤོས་དེ། སྐད་ཆ་བཤད་ཡག་གི་བརྒྱུད་རིམ། ད་སྐད་ཆ་བཤད་ཡག་གི་བརྒྱུད་རིམ་འདི་བྱེད་དུས་གང་ལ་ང་ཚོ་སྐད་ཆ་ད་ག་བཤད་པ་འདི་གིས་ཕན་ཐོགས་ཀྱི་ཡོད་མ་རེད། ད་འདི་ལ་ཌའི་ལོག་ལབ་ན་ང་ཚོ་ག་འདྲ་ག་རེ་གི་ཆེད་དུ་རེད། ད་འདི་ཨིན་ཇི་ནང་ལོགས་ལ་ཌའི་ལོག་ལ་ད་ང་ཚོ་ག་རེ་གྲོས་བསྡུར་ལབ་དགོས་ན་གྲོས་བསྡུར་རང་ཡིན་གྱི་མ་རེད། བགྲོ་གླེང་འདི་ག་རེ་ཆེད་དུ་རེད། ད་དེ་ནས་ད་འདི་ཨིན་ཇི་ནང་ལོགས་ལ་ནེ་གོ་ཤི་ཨེ་ཤན་ལབ་ཀྱི་འདུག་ཨ། སྡིངས་ཆ་གི་ཐབས་ལམ། སྡིངས་ཆ་དེ་ཡིན་ན་ཡང་ཁོ་རང་ལ་ ག་རེ་གོ་གི་རེད། བྱས་ཙང་ང་ཚོ་དེ་གས་དེ་དབྱེ་བ་གསལ་པོ་ཤེས་ཐུབ་ཡ། ད་ལྟ་ང་ཚོ་མང་པོ་ཅིག་གྲོས་བསྡུར་ལབ་ཀྱི་ཡོད་རེད་དེ། གྲོས་བསྡུར་རེད་ཡོད་མ་རེད། རྩོད་པ་རྒྱབ་རྒྱབ་རེས་བཏང་དེ་དུས་ག་ནི་ང་ཚོ་དཀའ་ལས་དེ་འཕྲད་ཀྱི་ཡོད། བྱས་ཙང་དེ་གས་དེ་ང་ཚོ་ཁྱབ་ཆེ་ཤོས་བྱེད་ཐུབ་ཡ། ད་དེ་ནས་ང་ཚོ་གནད་དོན་གལ་ཆེ་གཅིག་དེ་ང་ཚོ་ད་ལྟ་དེ་རེད། Capacity building། མི་སོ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 ་གི་ནུས་པ་ངོ་འཕྲོད་ཐུབ་ཡ། ཨ་ནི་ནུས་པ་དེ་སྤྱི་ཚོགས་ལ་ཡ་སྤུངས་ཐུབ་ཡ། ད་ག་ནང་བཞིན་ཨ་ནི་empowerment ད་ལྟ་ནུས་སྟོབས་གོང་འཕེལ། ད་ལྟ་གཞོན་སྐྱེས་ནུས་སྟོབས་གོང་འཕེལ་ཡིན་ན་རེད། བུད་མེད་ནུས་སྟོབས་གོང་འཕེལ་ཡིན་ན་རེད། སྤྱི་ཚོགས་ནུས་སྟོབས་གོང་འཕེལ་ཡིན་ན་རེད། ད་དེ་གས་དེ་ང་ཚོ་དཔེ་འབད་བརྩོན་ཤུགས་ཆེན་པོ་བྱེད་དགོས་རེད། འབད་བརྩོན་ཤུགས་ཆེན་པོ་བྱས་པ་ནང་བཞིན་འབྲས་བུ་ག་ལ་གང་འཚམ་ཅིག་འདོད་པ་ཁེངས་ཅིག་ཡོང་དེ་ཡ་དེ་འདྲ་ཡོང་ཐུབ་བྱས་ཏེ། དེ་གས་དེ་ང་ཚོ་མ་འོངས་པ་ལ་མུ་མཐུད་ཡ་ཅིག་གལ་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད་རེད། ད་དེ་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་རྩོད་རྙོག་འདུམ་འགྲིག་དེ། རྩོད་རྙོག་ཟེར་ཡ་དེ་བྱས་ཙང་ང་ཚོ་ད་གིན་ངས་ལ་ཁྱེད་རང་གིས་གསུངས་སོང་། ང་ཡང་ཚོ་ལབ་པ་ནང་བཞིན་ཁོ་མི་གཅིག་ཡིན་ཚར་དུས་ཙ་ནས་རྩོད་རྙོག་དེ་ང་ཚོ་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་སྤྱི་ཚོགས་ལས་ལྷག་སུ་ཅིག་ཨ་ནི་རྒྱ་གར་གྱི་སྤྱི་ཚོགས་དེ་གས་དེ་དངོས་གནས་དོ་སྣང་ཆེན་པོ། འདི་མཉམ་ཞུགས་ཆེན་པོ། ང་ཚོ་ད་ལྟ་རྒྱ་གར་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཡུ་ནི་ཝར་སི་ཊི་རེད། དེ་གས་དེ་ལ་ཡང་ང་ཚོ་ཟབ་སྦྱོང་དང་སྦྱོང་བརྡར་མང་པོ་ཞིག་སྤྲད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཡང་ང་རང་ཚོ་ཡུལ་མི་དང་ང་རང་ཚོ་བར་གྱི་ཕར་ཚུར་གཅིག་གཅིག་ལ་གུས་བརྩི་དང་ཆེ་མཐོང་། ཨ་ནི་མཉམ་མཐུན་གྱི་ཐོག་ནས་ང་ཚོ་གནས་ཐུབ་ཡ་ཞིག་གི་ཐོག་ལ་ཡང་ང་ཚོ་ག་ལ་གང་འཚམ་འབད་བརྩོན་འདུག་སེ་ཞུས་བསྡད་ཡོད་རེད་ལགས། ད་ལྟ་རྩ་བའི་གཞི་རྩའི་གི་ད་ལྟ་འདི་ནང་ལོགས་ལ་རྣམ་པ་ཚོས་ཀྱི་རྩོད་རྙོག་འདུམ་འགྲིག་ཁང་གི་ངོས་ནས་ད་དེང་རབས་ཀྱི་རྩོད་རྙོག་འདུམ་འགྲིག་ལག་ལེན་དང་ནང་པའི་ལྟ་གྲུབ་གཉིས་ཟུང་འབྲེལ་གྱི་ཐོག་ནས་ད་དོན་སྙིང་ལྡན་པའི་གི་དེ་འདྲ་ཅིག་ལས་དོན་གནང་ཡ་དང་དེ་འདྲ་ཅིག་གསལ་བསྡད་ཀྱི་འདུག་འདི་གསུང་དུས་ནམ་རྒྱུན་ཡང་ཅིག་རྣམ་པ་ཚོས་ཀྱི་ལས་འགུལ་སྤེལ་བའི་སྐབས་སུ་བོད་པའི་ནང་པའི་སྤྱི་ཚོགས་མ་ཡིན་པའི་གི་སྤྱི་ཚོགས་དེ་འདྲའི་ནང་ལོགས་ལ་ལས་དོན་སྤེལ་དགོས་རེད་བ། ལགས་རེད་ལགས། ཟབ་སྦྱོང་དེ་འདྲ་གནང་དགོས་རེད། ཨ་ནི་དེ་ཚོ་མཉམ་དུ་ཡང་དེ་ཚོ་ནང་ལ་ཡང་ཅིག་ཟབ་སྦྱོང་གནང་དུས་ཙམ་པ་ཨ་ནི་ཡང་ཅིག་ནང་པའི་ལྟ་གྲུབ་ལབ་དུས་ཙམ་པ་ལ་ཡང་ཁོ་རང་ཚོ་གི་ཁས་ལེན་མ་ལེན་གྱི་གནད་དོན་ཅིག་ཆགས་བསྡད་ཀྱི་རེད། ལགས་རེད་ལགས་རེད། འདིའི་སྐབས་སུ་རྣམ་པ་ཚོས་ཀྱི་ཐབས་ལམ་ག་འདྲའི་འདྲ་བོ་ཅིག་གི་ཐོག་ནས་ཡང་ལས་གཞི་དེ་འདྲ་སྤེལ་གནང་གི་ཡོད། སྤྱིར་བཏང་ནང་པའི་ལྟ་གྲུབ་ཟེར་དུས་གང་ནི་ང་ཚོ་ཡིན་གཅིག་མིན་གཅིག་འདི་ནང་པའི་ལྟ་གྲུབ་ཡིན་ཁོ་ཚོ་ལ་ཞུ་གི་ཡོད་མ་རེད། རེད། ཡིན་ནའི་ང་ཚོ་རྩོད་རྙོག་ལ་ལག་ལེན་བྱེད་པའི་སྐབས་སུ། ཨ་ནི་ཐབས་ལམ་མང་པོ་ཅིག་ང་ཚོ་དཔེར་ན་སྣོད་གསུམ་འདྲ་བོ་ཞིག་ཡིན་པས་ན། སྣོད་ཁ་སྦུབ་པ། སྣོད་ཡ་བརྡོལ་བ། དེ་ང་ཚོ་གི་ནང་པའི་གི་རིག་གཞུང་དང་ལྟ་གྲུབ་དང་འབྲེལ་བ་ཆེན་པོ་ཡོད་ཆགས་བསྡད་མཁན་གྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་ང་ཚོ་ཉན་སྟངས་ཀྱི་listening skill ནང་ལོགས་ལ་དེ་དཔེ་མཚོན་ཡག་ཡོང་དུས་ཙ་ནས་དེ་ནང་པ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཡེ་ཤུ་ཡིན་ནའི་རེད། ཧིན་དུ་ཡིན་ནའི་རེད། ད་དེ་དཔེ་དངོས་གནས་ང་ཚོ་འདི་བྱེད་ཀྱི་འདུག་ཟེར་ནས་སོ་སོ་སོ་realization ལབ་ཀྱི་འདུག་སོ་སོ་སོ་ལ་དེ་གོ་རྟོགས་དེ་སླེབས་ཐུབ་ཀྱི་འདུག་བྱས་ཙང་འདི་ནང་བཞིན་གཅིག་དེ་རེད། ཨ་ནི་འདི་ནས་ང་ཚོ་མང་པོ་ཅིག་དཔེར་ན། ཁ་ཤས་ཅིག་གཅིག་གལ་ཆེ་ཤོས་གཅིག་ག་རེ་ཟེར་ལབ་པ་ཡིན་ན་འདི་གྷན་དྷི་ཇི་གིས་ལབ་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ད་གི་དང་པོ་ད་ང་ཚོ་འགོ་བཙུགས་པ་འདི་ལབ་པ་ནང་བཞིན་ག་ད་ངས་མིག་གི་ཚབ་ཏུ་མིག་ལེན་པ་ཡིན་ན་ཨ་ནི་འཛམ་བུ་གླིང་གང་ཚང་ནག་ཁུང་ཆགས་ཀྱི་རེད་ཟེར་ལབ་པ་ནང་བཞིན་ང་ཚོ་ནང་པའི་གི་ངོས་ནས་ཁོ་ཕར་ཕྱོགས་འདི་སྡུག་ཅག་བྱེད་ཀྱི་ཡོད་པ་ཡིན་ན། ངག་དབང་སྡུག་ཅག་བྱེད་ཀྱི་ཡོད་པ་ཡིན་ན་ང་སྡུག་ཅག་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཁོ་རང་ཡོད་མ་རེད་བ། བྱས་ཙང་ང་རང་ཡག་པོ་བྱས་པ་ཡིན་ན། ཕར་ཕྱོགས་མི་དེ་ཁོ་མི་ཡིན་པ་ཡིན་ཙང་ཁོ་ལ་འགྱུར་བ་ཞིག་རང་བཞིན་མེད་ཐེབས་ཡ་ཡོད་རེད་བ། ང་ཚོ་ཁོ་སྡུག་ཅག་བྱེད་དུས་ང་དེ་རྡུང་བཞག་གི་ཡིན། ཁོ་རྡུང་གི་འདུག་ང་རྡུང་གི་ཡིན་ལབ་པ་ཡིན་ན། ཨ་ནི་དེ་གིས་ང་ཚོ་ནུས་པ་ཐོན་གི་ཡོད་མ་རེད། ད་འདི་ང་ཚོ་ནང་པའི་གི་ལྟ་གྲུབ་ནང་ལོགས་ལ་ཡང་འདི་གི་དེ་ཤུགས་ཆེན་པོ་ཞུགས་ཀྱི་ཡོད་རེད་བ། བཟང་སྤྱོད་དང་དེ་བཟང་སྤྱོད་དང་དེ་གས་གཅིག་བྱས། གཅིག་དེ་ང་ཚོ་ད་ལྟ་གོང་ས་མཆོག་གིས་སྔོན་མ་ང་ཚོ་ཐེངས་མ་ཁ་ཤས་ཅིག་ལམ་སྟོན་གནང་སོང་། སྤྱོད་འཇུག་སྤྱོད་འཇུག་ནང་ལོགས། སྤྱོད་འཇུག་ནང་ལོགས་ལ་བཟོད་པའི་ལེའུ་དང་ཤེས་རབ་ཀྱི་ལེའུ་དེ་གས་དེ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ནང་པའི་གི་ཚིག་ཁ་ཤས་དཔེ་ཧང་སང་ཡ་རེད། དཔེར་ན་ག་འདྲ། དཔེར་ན་ད་ཁྱེད་རང་ད་རིང་འདི་ནས་ཕར་འགྲོ་དགོས་ཀྱི་ཡོད་རེད། ཡིན་ན་ད་ལམ་ཁ་འདི་གང་ཚང་ཚེར་མ་གིས་གང་བསྡད་ཡོད་རེད། ད་ཁྱེད་རང་ག་རེ་བྱེད་ཀྱི་ཡིན་པས་ལབ་ན། ད་ང་མི་ཚེ་གང་ཚང་འདི་ཚེར་མ་བཀོག་བསྡད་ཀྱི་ཡིན་པས། ཁྱེད་རང་ཐབས་ལམ་གཞན་པ་ཞིག་འཚོལ་གྱི་ཡིན་པས་ལབ་ཡ་དེ་རེད་བ། བྱས་ཙང་ད་དེ་ལས་ཡག་ཤོས་དེ་ཁོ་སོ་སོ་དེ་ལྕགས་ཅིག་གཉིས་ནང་ལོགས་ལ་འགྲོ་བཞག་པ་ཡིན་ན་ཁོ་ཚེར་མ་མ་ཁོ་ཚེར་མ་གི་ག་རེ་ཡོད་ནའི་ང་ཚོ་འགྲོ་ཐུབ་ཡ་ཅིག་ཡོད་རེད། དེ་ནང་བཞིན་ང་ཚོ་རྣམ་དཔྱོད་བེད་སྤྱོད་བྱས་ནས་ཨ་ནི་རྩོད་རྙོག་ལ་ཡ་ རྩོད་རྙོག་དེ་འདུག་བལྟས་ན་དཔེ་ཁག་པོ་ཡོད་རེད། རྩོད་རྙོག་ཡོད་པའི་སྐབས་སུ་ལ་ག་རེ་རེད་ལབ་ན། ཕན་ཆད་ད་ལྟ་བར་དུ་ངས་རྩོད་རྙོག་ནང་ད་ལྟ་ཅིག་ཟབ་སྦྱོང་དང་འདི་འདྲའི་བརྒྱུད་ལམ་ནས་ཉན་བསྡད་དུས་སྐབས་ལ་ཡ། རྩོད་རྙོག་ཡོད་དུས་སྒང་ལ་སྐྱིད་པོ་འདུག་གས་ལབ་ན། ཕར་ཕྱོགས་ཚུར་ཕྱོགས་སུ་ཡིན་པ་ནས་སྐྱིད་པོ་མི་འདུག་ལབ་མཁན་ཞིག་མ་གཏོགས་འདི་སྐྱིད་པོ་ཡོད་ཅིག་འདུག་ང་མཉམ་དུ་བསྡད་ཀྱི་ཡིན་ལབ་མཁན་འདི་སུ་གཅིག་ཡོད་མ་རེད། ཁ་གི་ཚིག་འདི་དང་ཨ་ནི་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི། ད་དེ་གས་འདི་མ་ཡོང་ཡ་ལ་ཨ་ནི་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་སྒྱུ་རྩལ་དང་ཐབས་ལམ་སྒྱུ་རྩལ་ནང་ལོགས་ལ་གཙོ་བོ་ཐབས་ལམ་དཔེ་མང་པོ་ཡོད་རེད། དེ་ནས་འདི་ནང་ལོགས་ལ་གལ་ཆེ་ཤོས་གཅིག་འདི་ད་ལྟ་ཞུས་པ་ནང་བཞིན་རེད། བསམ་ཤེས་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། Understanding level སླེབས་ཡ་འདི་དཔེ་གོ་ཤེས་ཉན་ཤེས་བྱེད་ཡ་འདི་བསྐྲུན་ཡ་འདི་གཅིག་བྱས། ཨ་ནི་འདི་ནང་ལོགས་ནས་ད་བརྡ་ལན་གྱི་བརྒྱུད་རིམ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་མང་ཆེ་ཅིག་དཀའ་ལས་འཕྲད་ས་འདི་བརྡ་ལན་གྱི་བརྒྱུད་རིམ་རང་ནས་འཕྲད་ཡོང་གི་ཡོད་རེད་མ་གཏོགས་ཅིག་གི་འདི་ནང་ལོགས་ལ་རྡོག་རྡོག་གཅིག་གཅིག་ལ་དཔེ་ཞེ་པོ་ཅིག་སྤྲད་བཏང་ཡ་དང་འདི་འདྲའི་གི་གལ་ཡོད་མ་རེད། ད་ཡིན་ནའི་ང་ཚོ་བརྡ་ལན་གྱི་བརྒྱུད་རིམ་འདི་ཡག་པོ་ཅིག་མ་བཏང་པ་ཡིན་ཙང་བྱས་ཙང་ད་ང་ཚོ་ཨིན་ཇི་ནང་ལོགས་ལ་Non-violent communication འཚེ་བ་མེད་པའི་བརྡ་ལན། ད་འདི་ཁ་སང་ང་ཚོ་དེབ་ཏུ། Doctor Marshall Rosenberg ལབ་ནས་ད་ཁོ་རང་སྔོན་མ་ཆུང་ཆུང་སྐབས་དུས་ལ་ཞེ་པོ་ཉན་ཇིའུ་མི་རིགས་ཤིག་བྱས། མཐའ་མ་དེ་ཁོ་ཆུང་ཆུང་བསམ་བཏང་ནས་ད་མཐའ་མ་དེ་ཁོ་རང་དཔེ་སེམས་ཁམས་རིག་པ་བ་སྐད་གྲགས་ཆེན་པོ་ཆགས་ནས་ཁོ་རང་གིས་ད་འཚེ་བ་མེད་པའི་བརྡ་ལན་དེ་བཟོས་ཡོད་རེད། བྱས་ཙང་དེ་གས་དེ་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་པ་ཡིན་ན། ཏན་ཏན་ཁྱད་པར་ཆེན་པོ་འདུག། ད་མ་འོངས་པ་ལ་ཨ་ནི་ད་ད་ལྟ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་ངོས་ནས་ཡང་ལས་གཞི་གནང་འཆར་དང་དེ་འདྲ་ག་རེ་ཡོད་ན། ད་དེ་ནང་ལོགས་ནས་ད་ལྟ་གཙོ་ཆེ་གཅིག་pluralism ད་དེ་democracy pluralism ད་དེ་གས་དེ་དཔེ་གནད་འགག་ཞེ་པོ་ཞིག་ད་ཁོ་དུས་རབས་ཀྱི་འགྱུར་བ་ཡིན་ན་རེད། བྱས་ཙང་སྤྱི་ཚོགས་འདྲ་མིན་ཚང་མ་མཉམ་དུ་གནས་ཐུབ་ཡ་ཅིག་གཅིག་གཅིག་ལ་གུས་བརྩི་བསྐྲུན་ཐུབ་ཡ་ད་འདི་ཐོག་ལ་ཡ་ཤུགས་རྒྱག་ཡ་གཅིག་དེ་ཆགས་བསྡད་ཡོད་རེད། ད་གཅིག་དེ་གང་ལྟར་མང་བ་གིས་ཉུང་བ་འདི་ལ་ཡ་གཉའ་གནོན་དང་ཐུབ་ཚོད་དེ་གས་དེ་ག་ཚོད་ཙམ་མེད་པ་ན་གུ་ཡངས་ཀྱི་སྤྱི་ཚོགས་ཤིག་བསྐྲུན་ཐུབ་ཡ། གུ་ཡངས་ཀྱི་སྤྱི་ཚོགས་བསྐྲུན་ཐུབ་ས་ཡོད། བཤད་ས་ཡོད་མཁན་ཉན་མཁན་ཡོད་མཁན་དེ་འདྲའི་གི་ཁོར་ཡུག་བསྐྲུན་ཡ་དེ་ཐོག་ལ་ཡ་འབད་བརྩོན་བྱེད་ཡ་གཅིག་རེད། ཨ་ནི་གཅིག་དེ་ད་གོང་ས་མཆོག་གི་དེ་ཐོག་ལ་ཡ་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་བསྡད་ཡོད་རེད། Interfaith ལབ་དུས་སྒང་ལ་ད་ཆོས་ལུགས་གཅིག་གཅིག་ཕན་ཚུན་མཐུན་སྒྲིལ། མཐུན་སྒྲིལ། གོ་ཤེས་ཉན་ཤེས། གཅིག་གཅིག་ལ་ཡ་བརྩི། གང་ལྟར་ཡིད་ཆེས་དང་དད་པ་མེད་པ་ཡིན་ནའི་ཁོ་ལ་ཡ་བརྩི་བཀུར་བསྐྲུན་ཐུབ་ཡ། འདི་གས་དེ་གལ་ཆེ་གཅིག་རེད། ད་དེ་ནས་ང་ཚོ་དངོས་གནས་ད་དང་པོ་ང་ཚོ་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་བཙུགས་ཡ་གི་དམིགས་ཡུལ་གཙོ་བོ་གཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ད་ང་རང་ཚོ་བོད་པ་ནང་ལོགས་ནས་ད་མང་ཆེ་དེ་བོད་ལ་སླེབས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བརྒྱ་ཆ་ད་ཉུང་ཉུང་ཅིག་མ་གཞི་ཡོད་མ་རེད། ད་ང་ཚོ་གནས་སྟངས་གང་འདྲ་ཅིག་གི་ཐོག་ནས་ཡིད་ཆེས་མཉམ་འཛོམས་ཅིག་བྱུང་བ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡ་འཚར་ལོངས་དང་བོད་ནང་ལོགས་ལ་ཞུ་མཁན་དེ་གས་དེ་དམར་པོའི་རིང་ལུགས། སྡུག་སྦྱོང་མནར་གཅོད་མྱངས་ནས་དེ་ཉིད་ཀྱི་འཚར་ལོངས་བྱུང་དེ་གས་ཅིག་དང་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་འཚར་ལོངས་བྱུང་དེ་ཉིད་དེ་ད་སྡུག་དཀའ་ལས་མང་པོ་འཕྲད་ཡོད་རེད། བྱུང་ཡོད་རེད། དེ་ཡིན་ནའི་རང་དབང་དམངས་གཙོ་ནང་ལོགས་ལ་བྱུང་དེ་གས་དེ་གཉིས་ཕར་མཉམ་དུ་འཛོམས་ཡོང་དུས་ཙང་ནས་ང་ཚོ་ཨིན་ཇི་ནང་ལོགས་ལ་transition ལབ་ཀྱི་འདུག་བ། དེ་གི་བརྒྱུད་རིམ་དེ་ནང་ལོགས་ལ་ཡ་ད་རྩོད་རྙོག་འདུམ་འགྲིག་གི་དངོས་གནས་ཅིག་གི་ང་ཚོ་བོད་དེ་ཅིག་གི་ཞི་བདེ་ཕན་ཚུན་མཛའ་བརྩེ་ཡོད་བསྡད་མཁན། བརྩི་བཀུར་ཡོད་བསྡད་མཁན། ཨ་ནི་གུ་ཡངས་ཀྱི་སྤྱི་ཚོགས། དེ་འདྲས་ཅིག་ལ་ཡ་ང་ཚོ་བོད་ནས་ཕར་བོད་ལོག་འགྲོ་དུས་ང་ཚོ་ལེགས་སྐྱེས་ཏོག་ཙམ་ཅིག་ད་ང་ཚོ་ལེགས་སྐྱེས་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གིས་གནང་བསྡད་པའི་དམངས་གཙོ་དེ་རེད། ཨ་ནི་དེ་དང་མཉམ་དུ་ལ་ཡ་དམངས་གཙོ་དེ་ཡག་པོ་ཅིག་ལག་ལེན་ཡོང་ཡ་ལ་ཡ་ཨ་ནི་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་སྒྱུ་རྩལ་དེ་ཏོག་ཙམ་ཅིག་མེད་གི་མེད་པ་ཡིན་ན་ཨ་ནི་ཁོ་ལག་ལེན་དེ་དོན་འཁྱོལ་ཡོང་ཡ་ལ་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་ང་ཚོ་ལེགས་སྐྱེས་ཆེན་པོ་ཅིག་ཕུལ་ཐུབ་ཡ་ལ་ཡ་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཨ་ནི་དེ་ནང་ལོགས་ནས་ད་གལ་ཆེ་གཅིག་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་མ་འོངས་ད་གཞོན་སྐྱེས་འཚར་ལོངས་བྱས་ནས་སོན་རྩ་འགོ་ཁྲིད་བྱས་ཡོད་མཁན་དེ་གས་དེ་ལ་ཡ་ཨ་ནི་རྩོད་རྙོག་འདུམ་འགྲིག་གི་གོ་རྟོགས་ཡོད་དེ་ཉིད། ཨ་ནི་འདི་གི་ཐབས་ལམ་དེ་གས་དེ་ག་ལ་གང་འཚམ་ཅིག་ལག་ལེན་བཏང་ཐུབ་མཁན་ཅིག་བྱུང་བ་ཡིན་ན་ང་རང་ཚོ་སྤྱི་ཚོགས་ཁོ་རང་ད་ལྟ་ལས་ཚགས་ཚུད་པ་དང་ ཨ་ནི་ཅིག་གི་ལས་དོན་རླབས་ཆེན་སྒྲུབ་ཐུབ་མཁན་ཅིག་ཡོང་ཡ་ལ་ཡ་ང་ཚོ་རེ་བ་དང་སྨོན་ལམ་དང་གཞིས་བྱེས་དང་ང་ཚོ་ངོས་ནས་ད་ག་ཚོད་ཞིག་གནས་ཐུབ་ཀྱི་ཡོད་པས་ན་དེ་རིང་སྒང་ལ་ཡ་འབད་བརྩོན་འདི་སྒང་ལ་ཡོད་ཡ་དེ་ཆོད་སེམས་བརྟན་པོ་ཡོད་ལགས། ལགས་སེ། ཀརྨ་ལེགས་བཤད་ལགས། ད་རིང་ང་ཚོ་འདིར་ཕེབས་བྱས་བཅར་འདྲི་དུས་ཚོད་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་ལགས་སོ། ཐུགས་རྗེ་གནང་།